གངས་ལྗོངས་མོ་ཊའི་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་27པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་མོ་ཊའི་རི་མོའི་སྒྲུང་གཏམ་གང་ཡིན་ཞུས་ན། ཤིང་འབྲས་རང་ཚུགས་བརྟན་པ་ཟེར་དེ་བཤད་ཀྱི་ཡིན་ད། སྤྱིར་བཏང་གི་ཤིང་འབྲས་དེ་ཚོ་ཨ་ནི་རང་ཚུགས་སྙིང་རྗེ་བོ་དེ་འདྲ་བསྐྲུན་ནས་ཡོང་གི་ཡོད་རེད་བ། ད་རང་ཚུགས་དངོས་གནས་འདི་བསྟན་དུས་ཨ་ནི་ཞེད་སྣང་ཚ་བོ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ཤིང་འབྲས་རང་ཚུགས་དངོས་སུ་ཞེད་སྣང་ཚ་བོ་བསྟན་རྒྱུ་དེ་གི་སྐོར་མར་བཤད་ཀྱི་ཡིན་ད། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་། སྔ་མ་ཡིན་ན་ནི་ལག་ཤེས་མཉམ་ལས་ཁང་དེ་ཨ་ནི་མཚན་མོ་ཆགས་དུས་ཁ་ཁུ་སིམ་པོ་ཞི་འཆམ་པོ་བྱས་ནས་གས་གས་མེད་པ་བྱས་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་རེད་ད། ད་དེང་སང་རྦད་དེ་འགྱུར་བ་ཕྱིན་བྱས་ཨ་ནི་མཚན་ནག་པོ་ལ་འདྲེ་ཤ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 ་ཟེར་མཁན་མང་པོ་ཞེ་པོ་ཅིག་གོ་གི་ཡོད་རེད་ད། ཨ་ནི་ད་གང་ཡིན་ནོ་བསམ། ཤིང་འབྲས་དེ་འདྲ་མེད་འགྲོ་བསམ་གྱི་ཡོད་རེད་ད་ཁོ་ཚོའི་སེམས་པར། ཨ་ནི་དགོང་དག་ཁོ་ཚོས་བི་ཇི་ལི་འཁྱེར་བྱས་གློག་ཞུ་འཁྱེར་བྱས་ཨ་ནི་སྐོར་ར་རྒྱག་ག་ཡོང་གི་ཡོད་རེད་ད། ཨ་ཁྱད་མཚར་ཡེ་ཤེས་ལགས། ཁྱེད་རང་གིས་ག་རེ་ཟེར་གྱི་འདུག་ག་རེ་གོ་བྱུང་། ཅིག་ག་རེ་ལྟོས་ཤོག་ལྟོས་ཤོག་ག་རེ་རེད་འདུག་ཁོ་རང་གཉིས་སྐད་ཆ་བཤད་ཀྱི་ཡོད་རེད་ད། བྱས་ཙང་། ནམ་རྒྱུན་ང་ཚོའི་ལས་གྲྭའི་ནང་ལ་དགོང་དག་ནི་འཇམ་ཐིང་ཐིང་མཚན་ནག་དཀྱིལ་ལ་ད་གས་གས་མེད་བ། ད་དེང་སང་བུ་མོ་ཅིག་དངོས་གནས་ངུས་བྱས་བསྡད་མཁན་འདྲ་ཅིག་རྟག་པར་སུན་པོ་ཞེ་པོ་འདུག་ངས་ཅིག་ཕ་གར་ལྟ་ཡོང་། ཕ་གར་ཡོད་ས་རེད་ད་ཟེར་ན་ད་ཅོ་གིས། ཅོ་ཡེ་ཤེས་གཟབ་གཟབ་བྱེད་ཨ། ཁྱེད་རང་ཡར་འགྲོ་དུས་གཟབ་གཟབ་བྱས་ནས་ཕེབས་ཨ་ཟེར་ན། དེ་ནས་ཡེ་ཤེས་ལགས་ཡར་འཛུལ་བྱས་ནི། ཅིག་བསམ་བློ་ནང་ལ་ཅིག་ཨེམ་ཙག་ཙག་རེ་བྱུང་བྱས་ཡར་འཛུལ་ཅིག་གློག་ཞུ་དེ་སྤར་བྱས་ཅིག་ལྟ་ག་འགྲོ་ད། བཟོ་གྲྭའི་ནང་ལ། བཟོ་གྲྭའི་ནང་ལ་ལྟ་ག་འགྲོ་དུས། སྐས་འཛེག་འོག་ནས་ངུ་སྐད་ཨི་ཟེར་ནས་ཞེད་སྣང་ཚ་བོ་ཅིག་གོ་ད། དེ་འདྲ་གོ་ཙང་ཡེ་ཤེས་ལགས་ཞེད་སྣང་དང་དངངས་སྐྲག་ཞེ་པོ་བྱུང་ད། ཡིན་ན་དེ་ཡ་ཅིག་སོང་བྱས་ལྟ་ག་ཕྱིན་ད། ཡེ་ཤེས་ལགས་ཡར་བུད་དེ་ནང་ལོགས་ནས་ཡར་སྔ་མ་སྔ་མ་ཤི་ཚར་བའི་ཨ་ནི་བུ་མོ་ཅིག་མཐོང་རེད་ད། ཨ་ནི་དངངས་སྐྲག་ཁོ་རང་སྐྱེས་བྱས། ཨ་ཙི། ཁྱེད་རང་སྔ་མ་ནས་ཤི་ཟིན་པའི་ཨ་ནི་ཚེ་རིང་སྒྲོན་སྐྱིད་མ་རེད་པས་ཟེར་ལབ་རེད་ད། བྱས་ཙང་ཡེ་ཤེས་ལགས་ཀྱིས་བུ་མོ་དེ་མིང་བོས་བོས་བྱས་ཨེ་འདྲ་ལབ་དུས་ཨ་ནི་བུ་མོ་དེ་ཚུར་ཁ་བསྐོར་བྱས་བུ་མོ་དེ་རང་ཉིད་ཀྱི་གདོན་འདྲེ་རང་གཟུགས་དེ་བསྟན་བྱས། ང་ནི་སྙིང་ནད་མ་སངས་པར་ཤིང་འབྲས་ཆགས་ཡོད། ཁྱོད་རང་གིས་ངའི་ལས་དོན་ཚང་མ་མ་འགྲུབ་བར་ལ། ང་སུ་ཡིན་སྐོར་སུ་ལའང་བཤད་མ་ཆོག་ཨ། གལ་ཏེ་ཁྱེད་རང་གིས་ང་བཤད་པ་ཡིན་ན་མི་ཚོ་ཚོ་ལ། ཁྱོད་རང་ཙམ་མ་ཟད་ཁྱེད་རང་གི་ནང་མི་ཚང་མ་ངས་ཏག་ཏག་བཟོ་གི་ཡིན་ད། ལོག་ད་གཏོང་དུས། དེ་འདྲ་ལབ་དུས་ཡེ་ཤེས་ལགས་ཞེད་སྣང་དངངས་སྐྲག་ཁོ་རང་གི་དྲན་པ་ཁོ་རང་ཁོ་ཐོར་འདིར་ལྟ་ཟེར་རེད་པ་ད། གང་འཚམ་ནས་བསམ་གྲུབ་ཡར་ཡོང་བྱས། ཨོ་ཨོ་ཡེ་ཤེས་ལགས་ག་རེ་གནང་སོང་ག་རེ་གནང་སོང་ཟེར་བྱས་ནས། ཁོ་རང་ནང་ལ་ཁྲིད་ཕྱིན་ད། ཁོ་རང་ནང་ལ་སྐྱེལ་བ་ད། སྐབས་དེར་ཡེ་ཤེས་ལགས་ཧོན་འཐོར་ཏེ་བླ་ལྷག་ནང་བཞིན་ཐོན་བསྡད་ཀྱི་ཡོད་ད། བྱས་ཙང་ཅོ་བསམ་གྲུབ་ཀྱིས། ཡེ་ཤེས་ཡེ་ཤེས། རང་ལ་ག་རེ་བྱས་སོང་། ཞེད་ནས་བླ་ཁྱེར་བ་བཟོ་འདྲ་ཆགས་ཤག་ད། ག་རེ་བྱས་སོང་མགྱོགས་པོ་ཤོད་དང་ལབ་ད། ཡེ་ཤེས་ལགས་ག་རེ་བཤད་འདུག་ང་ལ་གས་ཐུབ་མ་བྱུང་། ང་ལ་གས་ཐུབ་མ་བྱུང་ཞེས་མ་ཉུལ་བ་བྱས་ནས་འདི་ལབ་ད། དེ་ནས་བཟུང་དགོང་དག་རེ་ཞིག་མཉམ་ལས་དེ་ལ་བུ་མོ་གདོན་འདྲེ་ཅིག་ངུ་སྐད་སྐྱེས་བྱས། གཡས་གཡོན་གྱི་ལས་མི་ཚང་མ་ནི་སྡོད་བཟོད་མ་བདེ་བ་རྦད་དེ་ཁོ་རང་ཞེད་སྣང་དངངས་སྐྲག་ངང་ནས་བསྡད་དགོས་བྱུང་བ་རེད་ད། དེ་འདྲ་ཅིག་ལ་མཚན་གཅིག་ལ་དེ་བས་མང་ང་ཅིག་ངུ་ཤ་རྒྱག་དུས་ཨ་ནི་མི་མང་ཚང་མ་མར་ཐང་དཀྱིལ་ལ་འཛོམས་བྱས། ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ནས་ཁོ་ཚོ་ཐང་དཀྱིལ་ལ་འཛོམས་པ་རེད་ད། ཨ་ནི་མི་མང་དེ་ཚོས་མཚན་སྲུང་བ་ལ་སྐད་ཆ་བྱས་བྱས། ང་ཚོ་མཚན་དཀྱིལ་ལ་ཨ་ནི་ཞེད་སྣང་དངངས་སྐྲག་བྱེད་དགོས་དེ་འདྲ་སུ་རེད་དང་སུ་རེད། གདོན་འདྲེ་རེད་ག་རེ་རེད་ཟེར་ལབ་ད། ང་ཚོ་སྐད་ཆ་དྲི་བར་འགྲོ། ང་ཚོ་ག་ས་ག་ལ་སྐད་ཆ་འགྲོ་བར་ད། སྐབས་དེར་ཡུལ་མི་རྒན་པ་ཅིག་གིས། ཨོ་ད་གནས་ཚུལ་དེ་བུ་མོ་ཚེ་རིང་སྒྲོན་སྐྱིད་རང་ཤི་རྒྱག་མ་སོང་ངས། ཨོ་ད་དེ་ནས་བྱས་དེ་འདྲ་ཆགས་སོང་ད། ཕལ་ཆེར་བུ་མོ་དེ་ཤིང་འབྲས་སྐྱེས་མེད་ད་བསམ་གྱི་འདུག་ད་ཟེར་ནས་གསུངས་པ་རེད་ད། ཤིང་འབྲས་སྐྱེས་པ་རེད་ཟེར་དེ་སྐད་ཆ་དེ་མི་མང་ཚོ་ཁོ་ཚོའི་མི་མང་ཚོ་ཞེ་དྲག་ཆེ་བ་རེད་ད། སྐབས་དེར་མི་རྒན་པ་ཅིག་གིས། ཨོ་ཙི། བུ་མོ་དེ་ཤིང་འབྲས་ལ་ག་འདྲས་སྐྱེས་པ་ཡིན་ནམ། ད་ང་ཚོས་ཤིང་འབྲས་དེ་མེད་པ་བཟོ་དགོས་རེད། ད་ག་འདྲས་མེད་པ་བཟོ་དགོས་རེད་ཟེར་དྲིས་པ་རེད་ད། སྐབས་དེར་མི་རྒན་པ་ཅིག་གིས་ཡང་། ཨ་ལས་འོང་རེད། མོ་ཨ་ནི་སྔ་མ་བུ་ཅིག་ལ་སེམས་པ་ཤོར་ད། ཨ་ནི་བུ་དེས་མོ་ལ་ཨ་ཡ་མ་བྱས་ཙང་ཨ་ནི་མོ་རང་རང་ཤི་བརྒྱབ་པ་རེད་ཟེར་ཡ་ཅིག་གོ་མྱོང་ཨ། འོ་ད་དེ་འདྲའི་བྱས་བྱས་ཨ་ནི་མོ་ཤིང་འབྲས་སྐྱེས་པ་འགྱུར་ད། ཁྱེད་རང་ཚོ་ཞེད་སྣང་མ་གནང་། ཞེད་སྣང་མ་གནང་། དེ་རིང་སྤྲོ་བོ་བྱས་ནས་གཟིམ་ཁ་ཕེབས། སང་ཉིན་ང་ཚོའི་བླ་མ་རྩ་ཆེན་པོ་ཅིག་གདན་འདྲེན་ཞུས་བྱས། ཨ་ནི་ག་རེ་བྱེད་འདུག་ང་ཚོས་ལྟ་ཆོག་གཟིམ་འཇག་གནང་དགོས་ཟེར་ལབ་ད། བྱས་ཙང་གོང་གི་གནས་ཚུལ་དེ་ཚང་མ་ཤིང་འབྲས་དེ་ཧ་གོ་དུས་ཨ་ནི་དེའི་དགོང་དག་ཤིང་འབྲས་དེ་ཨ་ནི་མོ་རང་སེམས་པ་ཤོར་སའི་བུ་དེའི་ནང་ལ་ཡ་ཤོར་ཡོང་བྱས། བུ་དེའི་སྐྱེ་དམན་དེ་ལ་ཡ་ སྨྲས། ལྷ་མཛེས། ཁྱོད་ཀྱིས་ཁོའི་མཉམ་དུ་བསྡད་ནས་ག་རེ་བྱེད་ཡིན་པ། ང་ཁོ་ལ་དགའ་གི་ཡོད་ད། ཁྱོད་བར་ལ་འཚང་ཁ་རྒྱབ་ནས་ག་རེ་བྱེད་ཡིན་པ་ལབ་དུས། ལྷ་མཛེས་ནི་ཞེ་དྲག་བྱུང་ནས་ཁ་སྐོར་སྐྲག་ཐུབ་ཡོད་མེད། ཨ་ནི་ཡང་བདུད་མོ་དེ་རང་གཟུགས་ཁོ་རང་བསྟན་བྱས། དབང་འདུས་སྐོར་ལ་ང་དགའ་གི་ཡོད་ད། ཁྱོད་མཉམ་དུ་བསྡད་ནས་གང་མི་མཛད་ཡིན། ང་དེ་འདྲ་བཟོ་ཉན་ཁོ་རེད་ད། ཨ་ནི་དབང་འདུས་ཀྱི་སྐྱེ་དམན་དེ་ལ་སྤ་རེ་སྐོར་རྒྱག་དང་། དབང་འདུས་སྐྱེ་དམན་དེ་ནི་ཨ་ཙ་ལ་ཡ་མི་ཤི་ཁེ་ཁེ་ལྷག་ཡ་མ་དང་། དེ་ནས་སང་ཉིན་དེ་ཡང་བླ་མ་རྩ་ཆུ་རྟེན་འབྲེལ་ཞུ་ཆེད་གསོན་འདྲེ་དེ་མེད་པ་བཟོས་པ་རེད་ད། དེ་ནས་བྱས་ཀུན་ཁོ་ཚོ་སྐྱིད་པོ་ཕྱིན་ཏེ་ཞུ་ཡ་རག་རེད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།